དེ་ཡར་སྐྱེས་ན་མར་སྐྱེས་ན་བོད། ཕལ་ཆེར་མར་སྐྱེས་མ་བསམ་གི་འདུག་ད། སེམས་ཤུགས་བཏང་ནུ་གྲྭ་ཆ་བམ་ད་སེམས་ཤུགས་བཏང་སྟེང་ནས་བོད་གཞུང་གི་རྒྱལ་བ་ཞིག་བཀའ་ཞིག་སྤྲོད་དགོས་རེད་བསམ་ས་ན་མི་འདུག་བ། ཞག་འདོད་ཅིག་ན་སེམས་པ་རེད། ཅོ་ཆེག་ཆེན་སེམས་པ་རེད་ཟེར་བ། རེད་རེད། འདྲེ་རེད། སོ་སོ་དང་སྤུ་ཡོད་རེད། ཧ་གོ་གི་རེད་བ། སེམས་པ་རེད། སེམས་པ་ལག་ལེན་བསྟར་དགོས་རེད་བ། སེམས་པ་ཐུགས་ཀྱི་བཞག་ནི། ང་ཚོ་ཆོས་སྐྱོང་གི་སྐུ་ནང་བཞིན་མ་རེད་བ། རེད་བ། ད་ག་ཤོག་ད། ད་ག་ནས་བོད་ནས་ཆུང་ཆུང་སྒང་སྐྱེ་ས་ནས་ཤོག་གི་རེད། སྐྱེ་པ་དེ་ནས་ཤོག་གི་རེད། ད་འགོ་བཙུགས་ཤ་འདི་རེད། ལོ་ལོ། ད་ལུང་པ་ཀོ་ཅག་ཟེར་མཁན་ཁོ་ནས་ཡིན། ཀོ་ཅག་མུ་གུ་ཧྲང་པོ་གི་བུ་མོའི་བུ་མོ་ཡིན། མུ་གུ་རང་གི་བུ་མོའི་བུ་མོ། ད་ཕྱི་ལོ་1000་སྐྱེས་མ་སྐྱེས་ཤོད་ཤེས་ཡོད་མ་རེད། ཨོ་དཔེ་ད་ཨ་མ་ཡང་མི་བཟའ་ཚང་ངན་འདྲའི་ཁ་ཐུག་སྐྱོ་བོ་དེ་འདྲའི་མི་ཚང་སྐྱོ་བོ་བྱས། ང་ཚོ་སྤུ་གུ་ལྔ་ཡོད། སྤུ་གུ་ལྔ། ང་བ་ཏི་དེ་ཡིན། སྤུ་ཡ་བུ་གཅིག་དང་བུ་མོ་བྱས། མ་བུ་གཅིག་དང་བུ་མོ་ཡོད། ང་ཕ་མའི་རྩར་སྡོད་དེ་གང་ལ་སྐྱོ་བོ་དེ་འདྲ་ཅིག་ཡིན། ད་དེ་སྐྱོ་བོ་ངང་རེད། དེ་ཡ་དེ་མནའ་མ་ལ་ལོ་19་བ་ཅིག་ནི་ཡ་མནའ་མ་སླེབས་རེད། སེར་སྐྱ་སེང་གེ་མནའ་མ་སླེབས། མནའ་མ་འབྲོག་པ་སླེབས་རེད། འབྲོག་པ། འབྲོག་པ་སླེབས་ཏེ་ད་འབྲོག་པ་ཁོ་རུ་གང་ད་དཔལ་འབྱོར་ལ་དེ་འདྲ་ཅིག་རེད་དེ། དེ་བྱམས་པོ་རང་བྱས་མ་བྱུང་། ཨོ། དཔེ་སྐྱོ་བོ་ཡིན། དེ་བོད་དུ་སྤུ་གུ་གཅིག་སྐྱེས་ནས་གྲོངས། ཧབ་ཏ་གཅིག་སྡོད་དེ་ནས་གྲོངས། དེ་ཁོ་ནི་ད་དེ་འདྲའི་དེ་ད་འབྲོག་པ་རེད་བ། གཡག་ཅག་ཅིག་ལུག་ཅག་ཅིག་དེ་འདྲའི་བྱས་ནས་སྐྱོ་བོ་སོང་ང་ད་དེ་འདྲའི་བྱས་བསྡད་ཡིན། ད་དེ་ནས་གང་ཟག་དེ་ཡང་སྤུ་གུ་གཅིག་ཁོག་པ་འཇུས། ཁོག་པ་འཇུས་ནས་དེ་ནས་ཁོ་དེ་བྱས་ནས་ནང་དུ་བྱམས་པོ་རང་བྱས་མ་བྱུང་། ནང་དུ་བྱམས་པོ་རང་བྱས་མ་བྱུང་། དེ་ཡིན་ན་ད་དཀོན་མཆོག་བཀའ་དྲིན་དེ་འདྲའི་སོ་སོ་རང་དཔེ་འོ་མ་མ་བ་ལ། དེ་དེ་འདྲས་བྱས་ནས་ཡ། སྤུ་གུ་དེ་ཚུ་ང་ཚོ་ཆོས་ཐོག་ཡོང་རྒྱ་མི་སླེབས་སོང་། རྒྱ་མི་སླེབས་པའི་སྒང་ལ་ང་ཚོ་མ་རྒྱ་མི་ལས་ཀ་ཕྱི་ལ་ཕྱིན་པ་ཡིན། རྒྱ་མི་ལས་ཀ་ཕྱི་ལ་ཕྱིན་མིན། དེ་རྒྱ་མི་བ་མཐོང་ཆོག་མི་འདུག་ཤེས། ང་དེ་རྡུང་རྡེག་འདྲ་ཟེར་བྱས་ང་ཚོ་དབུལ་པོ་རེད། རྡུང་རྡེག་གཏོང་མཁན་ཡོང་གི་མ་རེད་བ། དེ་ང་ཚོ་ཚོང་འདུས་དང་ནས་འདི་ལ་འགྲོ་མ་མྱོང་། འབྲོག་པ་རེད་བ། དེ་མ་ཀོ་ཇག་པ་མི་རྩ་ལ་ཐུག་ལ་འགྲོ་སྒང་ལ། དེ་ནི་ད་མ་ཆུ་འདུས་ཟེར་མཁན་འོ་ན་ཆོས་ཆོས་ཟེར་ཁོ་ཅིག་ན་དེ་དབུ་ཡོད་དེ་ཚོའི་སྐད་རྒྱག་ད་འཐབ་ཟིང་གཏོང་གི་ཡིན། འཐབ་ཟིང་གཏོང་གི་ཡིན། དེ་འདྲས་ཅིག་གོ་བྱུང་མིན་ད་རྒྱ་མིས་ད་དེ་བུ་རང་ཉེས་དག་གང་ཟེར་མ་མྱོང་མ་མྱོང་། དེ་དེ་འདྲས་བྱས་འབྲོག་པ་ཚོ་ཆོས་ཚོགས་ཡོང་སྒང་ལ་སྤུ་གུ་བྱས་ད་བི་ས་ཅིག་ཡོད། ཁོ་བོད་ནས་ཁོག་པའི་སྤུ་ན་ཟླ་བ་ལྔ་ཙམ་ཅིག་ཕྱིན་པ་ཡིན་གྱི་ཁོ་འདྲས་བྱས་ཆོས་ཚོགས་ཡོང་ཡིན། དེ་ཆོས་ཚོགས་ཡོང་སྒང་ལ་ག་ནང་དུ་བ་བྱམས་པོ་བྱེད་མེད། ནང་བྱམས་པོ་མ་བྱེད་བྱེད་དེ་ང་ཆོས་ཚོགས་ཡོང་ག་ནུང་ཉག་དེ་ཚ་བོ་རྒྱག་པ་ན་ཚ་ཞིག་ཀོ་ཐ་ཡོང་གི་སྒང་ལ་འབྲུ་ཁ་ལག་ཟས་ཆ་ཀོ་ཆུ་གར་བ། ཁོའི་སྒང་ལ་ཁོ་ཚོ་ནང་ནས་སོ་ནས་འཐུང་ནས་སོ་ཟེར་ང་ལ་གང་སེང་གེ་མི་འདུག་དེ་ང་སྐྱོ་བོ་ཁྲི་བོ་ཆུང་། དེ་ང་རང་ཇོ་ལགས་གོ་རྙེད་ལ་བཅུག་ནས་ཉག་བསྡད་ཡིན། དེ་ཉག་བསྡད་ནས་དེ་ང་རང་ད་མ་ལོག་དགོས་བསམ་བསམ། ཚུར་མ་སླེབས་ཚོད་རེད། ད་ཡི་ལམ་ཁ་ཕྱེད་ཀ་ཚོད་ལས་མ་ལོག་དགོས་བསམ་བསམ་དྲན་བྱུང་། དེ་ཁོ་ནི་ཁྱོ་ག་དེ་ཇོ་ལགས་དེ་ཧོབ་སེ་འཐེན་ནས་ཁུར་སོང་། ཁོ་ནི་དེ་ཁོ་ན་ངས་ང་རའི་ཕ་མའི་གཤམ་སྐྱོ་པ་ལུང་བ་ཚོ་ཚོ་ཅིག་དང་ཁོང་འདྲ་ཆེ་ཁོ་འདྲས་མཉམ་དུ་ཡོད། དེ་ནི་དེ་འདྲས་ཕྱིན་ནས་དེ་ཁོ་ནི་གང་ས་དེ་བྱས། ཁོ་འདྲས་ཆོས་ཚོགས་ཡོང་དེ་ནི་ཁོ་ཚོ་མཉམ་པོ་ཕྱིན་མེད། ཁོ་ཚོ་ཡ་རི་ལ་ནས་འདྲས་རི་ཡོད་ར་ནས་ལ་ཕྱིན་ནས་ལ་ཕྱིན་ནས་ལ་ཕྱིན། དེ་ཁོ་ནི་མ་ལམ་ནོར་ཐད་ནས་མ་ལོག་མ་ལོག་ཡོང་ནས་དེ་ནི་ང་ནུ་དེ་རྫིབ་སྐྱོ་ཅིག་ཏུ་ལུག་འཚོ་སའི་རྫིབ་སྐྱོ་ཅིག་ཏུ་ཉག་བསྡད་ཡིན། དེ་ཉག་བསྡད་ས་ཁྱོ་ག་དེ་ཡོང་ནོ་དུས་བྱུང་མ། ལག་པ་དེ་དུས་བྱུང་། དེ་གང་བསོད་ན་བསོད་སྡུག་ན་སྡུག་ང་མ་ཡོང་ངས་མ་ཡོང་ཐག་ཆོད་ཡིན་ཅེ། ང་ནི་ནི་མ་ཀོ་ཇག་ལ་ལོག་སོང་ན་ནང་ལ་སླེབས་ཀྱི་རེད། ཕྱི་རྒྱལ་ལ་ཕྱིན་སོང་ན་ཁྱེད་ཚོ་ཕ་མ་སྤུན་ཟླ་མང་པོ་རེད། ང་ལ་གང་མོ་བས་སྐྱོ་བོ་ཁྲེལ་བོ་ཡོང་གི་རེད། ང་མ་ལོག་གི་ཡིན་ཟེར་བྱས་པས། དེ་ནི་ཁོ་ནི་ཡོང་། ཁོ་འདྲའི་དུས་ནི་སང་ཉིན་བ་ནི་བ་ལ་ཟུག་རྒྱག་ཡི། དུས་བཅོང་སྟེ་ད་ཁོ་མི་གོ་ཁྱོ་ག་གྲོངས་ཚར་སྙིང་རྗེ། ད་སྲིད་ཅི་ད་མ་ཡག་པོ་མ་བ་མ་རེད་དེ་ཡིན་ན་ད་ལོ་རྒྱུས་ཤོད་ཟེར་བ་རེད་བ། དེ་ཁོ་ནི་དེ་བྱས་ནི། དེ་ནི་ཁོ་ནི་ཁོས་ཕ་དུས་དེ་བྱམས་བྱས་ཁྱོང་བྱས་དེ་ཁོ་ནི་ཐབས་ཆག་ཅིག་ལངས་ཤིང་། མེ་རུ་ཁོང་ཚོ་མི་ བོའི་ཨ་མ་དང་སྤུན་ཀྱག་ཁོ་ཚོ་ཡོད་པས་ཁོ་ཚོ་ཁ་ལག་ཟས་ཉག་གི་ཁོའི་དབང་དང་མ་ཡི་ཁོ་རུ་སླེབས་བྱུང་། མ་ཡི་ཁོ་རུ་སླེབས་ནས་དེ་ཁོ་འདྲས་བྱས་ནས་དེ་ཁྱེད་ཅག་སུ་ཡོང་སྒང་ལ། སྐྱིད་པོ་དང་འཆམ་པོ་དང་ནན་ཏོ་ད་རྒྱུ་ནི་མེད། དེ་ང་ལ་ཕ་མ་བོད་ལ་ཡོད། སྤུན་ཀྱག་བོད་ལ་ཡོད་ཀོ་ལས་སོ། ད་རང་གཅིག་པོ་འདི་འདྲའི་འབྲོག་པའི་མནའ་མ་ལེན་དེ་འདྲས་བྱས་ནས་སླེབས་སོ། དེ་ཁོ་ནི་ཡ་ནི་ཡ་སླེབས་ནས་ཀུ་ལི་རྒྱུག་ས་ཡ། སྤུ་གུ་དེ་ནང་ག་བཀའ་དྲིན་སེང་གེ་བར་སྐྱེས་སོ། སྐྱེས་སྒང་ལ་བྱང་མ་གཉིས་ཁོ་རུ་བསྡད་ཡིན། གཉིས་བསྡད་ནི་ཁོའི་དབང་གླང་གོག་ཅིག་བསད་སོ་ཁོ་རུ། དེ་བྱང་མ་གཉིས་དེ་སུམ་ཐང་ཁོ་རུ་ཡོང་བ་ཡིན། སུམ་ཐང་ཡོང་ནི་གཟུགས་པོ་ཐང་གི་རེད་འདུག་སྤུ་གུ་ང་རའི་རྒྱ་ལ་ཁུ་ཡོད་ཟེར་ཨ་མ་དེ་གཉིས་ཁུ་ཡོད་ས། དེ་འདྲས་བྱས་འདི་ང་ཚོ་མ་རེད་མ་ཀུ་ལི་རྒྱུག་ས་བྱས་མ་ག་སྐུ་སྲུང་མ་ག་སེང་གེ་ཁོ་རུ་སླེབས་སོ། ཁོ་རུ་སླེབས་ནས་ཁོ་རུ་ཀུ་ལི་རྒྱུག་བྱས་འདི་དེ་འདྲས་བྱས་བསྡད་རེད། སྤུ་གུ་སྐྱེས་ནས་རྩོད་རྒྱག་ཤེས་དང་མ་བ་ཁ་ལག་གྲོད་ཁོག་མ་སྐྱེས་པ་དཀའ་ལས་འདུག་དེ་ནས་དེ་འདྲས་བྱས་ནས་དཀའ་ངལ་བྱུང་། དེ་ནས་ཡ་ནི་མ། སྤུ་གུ་བཅིངས་པ་དང་ས་ཡི་ས་ལོག་དང་། དེ་ནས་ཀུ་ལི་རྒྱུག་ས་རུ་ཀ་བ་ནས་མཛོ་ནར་སོ་ནས་མཛོ་ཕི། སོ་འབམ་བརྒྱབ་ནས་སོ་ནས་འདྲེ་བྱེད། སོ་ནས་འདྲེ་བྱེད་དེ་ནས་སྨན་ཁང་མང་གའི་སྨན་ཁང་ལ་ཕྱིན། མང་གའི་སྨན་ཁང་ལ་རྒྱ་གར་པེ་ཤག་སྤྲད། བོད་ནས་ཊམ་ཀ་དཀར་པོ་སྟེར་ཚོད་ཁོ་ཡ། ནང་ག་ག་ཏི་ཡ་གནང་རོགས་རིན་པོ་ཆེ་སྐུ་མདུན་ལ་བཅར། དེ་འདྲས་བྱས་ནས་བསྡད་ཡིན། དེ་ནས་ཁོ་ནས། ཁོའི་བ་ཕན་ཆད་མ་རེད་དེ་མ་མང་གའི་སྨན་ཁང་བཀྱག་བྱུང་། སྐུ་སྲུང་ཁོ་ནས་མང་གའི་སྨན་ཁང་ཆུ་ཁྲ་བོ་བསགས་ནས་ཆུ་ཁྲ་བོ་བསགས་ནས་སྐྲ་ལ་སྐྱོན་ཁྱེར་བྱུང་དེ་སྙིང་ཆུ་བསགས་མེད་ཀྱི་ཡ། སྙིང་ཆུ་བསགས་ན་ད་ཤི་གི་ར་ཁོ་ཚོས་སྙིང་ཆུ་མ་བསགས་སྨན་ཁང་ཁོ་རུ་སླེབས་སོང་། སྨན་ཁང་ཁོ་རུ་སླེབས་ནས་དེ་ནས་དེ་བྱས་སོང་ཁ་ས། ཁོ་ཚོས་སྔ་དྲོ་ཧ་ཡི་ཁབ་ཅིག་བརྒྱབ་སོང་། སྨན་ཁང་པ་ལང་མི་འདུག་ཁོ་ཚོའི་པ་ལང་ཁང་། དེ་ཡ་གནས་ཚང་གཅིག་ལ་ཁྲིད་ཆོག་གནས་ཚང་གཅིག་ཁྲིད་ནས། དེ་ཧ་ཡི་རེ་རེ་བ་རྡོག་རྡོག་བ་འདུག་དེ་ཁོ་ནན་ཏན་དེ་ནི་ཉི་མ་ཉིན་མཚན་བཅིངས་པ་བཏང་མ་ཚར་ལས་ཆུ་གསར་བ་བཅིངས་པ་བཏང་མ་ཚར་ལས། ད་ཁོ་ནི་ས་རི་མ་རི་ལ་གནས་ཚང་གུར་ཁུ་ཆུ་གནས་ཚང་གུར་ཁུ་ནི། དེ་གནས་ཚང་གུར་བུ་རུ་ང་ཚོ་རང་ད་ས་སྣུམ་ལས་ར་ལྔ་བྱིན་གྱི་ས་སྣུམ་ནན་ཏན་སྤྲིན་གོ་ནན་ཏན་གཉིས་ཐོན་སེང་གོ་ལ་བཅིངས་པ་དེ་ཁོ་རྒྱལ་ཁུང་ལ་ཤོད། ཁོའི་སྒང་ལ་ཁྱོ་ག་དེ་དེ་ཁོ་འདྲའི་སྒང་ལ་ཁྱོ་ག་དེ་ཡོད། གཡོག་པོ་བ་མཉམ་རྒྱུག་བྱུང་། ད་ཁོ་ནི་དེ་འདྲའི་བྱས་ནས། ད་ཁོ་ནི་ཆུ་བོ་དེ་བྲག་ཅིག་ནི་མི། སང་ཉིན་དགོང་མོའི་སྨན་ཁང་ཁོ་རུ་ཉག་བྱུང་། བ་ལང་ཐོན་ནས། དེ་ཁོ་རུ་སྨན་ཁང་ཁོ་རུ་ཉག་སྔ་ལོག་སྨན་ཁང་སླེབས་པ་དེ་དགོང་དག་གི་དེ་མིན་པ་ལང་ལ་ཐམ་འགྲོ་ཤེས་འདུག་ཆུ་བོ་མ་ཕབ་ར་བ། ཤ་སྐམ་པ་སྐམ་འདི་པགས་པ་ནི་རེད། ཤ་ཅིག་ནི་ཤུ་ཤུ་མ་པི་ནི་ཚོ་ཤུ་ཤུ་མ། ཁོ་འདྲའི་སྐམ་པོ་འདྲ་པོ་ཆགས་ནས་གནས་ཚུལ་དེ་འདྲའི་ལྷག་སོང་། དེ་ནས་ཁོ་ནི་ཏོག་ཙམ་དྲག་ཕྱིན་ནས་དེ་ཡ་མ་ག་ཁོ་ལ་བླངས་སོང་། མ་ཁོ་ལ་བླངས་ནས་དེ་ནས་ཁོ་ར་འཆམ་པོ་སི་བྱས་མ་བྱུང་། དེ་ནས་ད་ཉི་མ་གཅིག་ཀུ་ལི་འགྲོ་ཤེས་སེམས་ད་རེད། དེ་ནས་དེ་བྱས་སོང་གང་ས། ཁོ་ནི་དེ་མ་བུ་ཁྱོ་ག་ལ་ལས་ཀ་ཡོད་རེད། སྐྱེ་དམན་ལས་ཀ་ཡོད་མ་རེད། བྱས་ནི་དེ་ཁོ་ན་སངས་རྒྱས་པོའི་ཨ་མ་བྱས། པོའི་ཨ་མ་བྱས་སྤུན་ཀྱག་བུ་ཆུང་ང་ཞིག་བྱས་ཁྱོ་ག་གོ་ད་ལས་ཀ་འགྲོ་བ་རེད། དེ་ད་བྱས་སངས་རྒྱས་དེ་འདྲས་འདུག་ཨ། དེ་ནི་ད་ང་མ་ད་དུང་གང་ན་ལས་ཀ་ཚོགས་ན་འགྲོ་གི་སྐུ་སྐྱེ་ཟེར་བྱས་བྱས་པས། དེ་ནི་ཕི་ཛ་ནི་སྐུ་སྐྱེ་ནུར་བདག་པོ་བྱེད་ར་དེ་ཞག་མ་གཉིས་ནི་ང་རང་ལས་ཀ་ཡོང་གི་ཡིན། ཕི་ཛ་ནི་བདག་པོ་བྱེད་ར་ཟེར་བྱས་ནི་གཞུང་གི་ཨོ་ཙམ་ནས་འདྲེ་གཉིས་ཡོད། ཁོ་ཕི་ཛ་ན་སྟེར་ར་ཟེར་བྱས་དེ་ད་མ་ཀུ་ལི་སོགས་ཕྱིན། ཀུ་ལི་སོགས་ལ་ཕྱིན་ནས་ད་དུང་གང་ཟེར་ཀུ་ལི་མཉམ་རྒྱུག་ཡིན། ཀུ་ལི་མཉམ་རྒྱུག་ནི་དེ་ནི་གཟའ་ཉི་མ་གཅིག་ལ་ཡ་ཐུག་ག་ཕྱིན་ནས། ཐུག་ག་ཕྱིན་ནས་དེ་ནི་ཁོ་ཚོ་སྒང་ཏོག་སེང་གེ་ཧ་ཚོ་ལྕགས་སྟག་དཀར་པོ་སེང་གེ་ན་བསྡད་ཡ་རེད་གནས་ཚང་ཡིན། དེ་ཁོ་ལ་ཧ་ཕྱིན་ཡིན་མཚན་ལ་ཕི་ཛ་ལ་ཁ་ཟས་ཉོས་ཕྱིན་ཕྱིན་ཡིན། དེ་ཧའི་ཁོ་རུ་ད་ཐུག་ཏུ་བཅུག་མ་བྱུང་ཕི་ཛ་བོ། ཕི་ཛ་པོ་མོ་ཉག་ས་བཅུག་ད་ཉན་སྐོར་ངུ་ཕི་ཛ་ཉག་སི་པུར། དེ་རིང་ཁ་སང་ཨམ་བཏང་བཏང་ན་རོ་སྤུ་གུ་འཕྲོག་དང་རེད་པ། ཁོའི་སྒང་ལ་པི་ཐོན་ཤེས་ཡོད་ན་མེད་ན་མཉམ་དུ་ཅི་ཅི་ཤེས་ཡོད་པས། དེ་ཁོའི་སྒང་ལ་མི་ཤི་སྤྲོ་རེད་པ། དེ་གང་མི་འདུག་རྒྱག་རེད། དེ་སང་ཉིན་ང་འགྲོ་སྐུ་སྐྱིད་ང་གཞུང་མ་གཟའ་ཉི་མ་ལ་ང་ཐུག་ཏུ་བཅུག་ར་ཅིག་ང་ཕི་ཛ་ན་དུག་ལོག་ཅིག་ཉོ་གི་ཡིན་ཅེ་ཡིན། དེ་སྤོ་མོ། གཞུང་མ། ཟླ་བ་ཕྱིན་མི་འདའ་ཐུག་ཆོག་མ་རེད། ཐུག་ཆོག་མ་རེད་དེ། ཁོ་ཚོས་ནི་ཕ་མ་ཕི་ཛ་མ་ཐུག་སི་ཞེས་གང་མ་ནི། རྩེ་གཅིག་ང་ཧ་ཅང་སྡུག་པོ་བཏང་བྱུང་། ཕི་ཛ་ཐུག་ཏུ་བཅུག་མེད་ས། དེ་མཚན་མོ་ཐུག་ཏུ་བཅུག་མ་བྱུང་། ཕི་ཛ་ཉག་སི་པུར་ངུས་ད་ཉན་སྐོར་ངུས། དེ་འདྲའི་དཀའ་ལས་བྱུང་། ད་ཁོ་ནི་དེ་འདྲ་བྱས་ནས། དེ་ནི་ཞུ་ཧ་ཙེ་ད་ཁ་ཟླ་བ་བ་ཁ། ཞག་མ་ག་ཚོད་ཇི་འདྲ་ཅིག་ནི་ཁོ་ཚོའི་དཔེ་དེ་ན་འདུག་བ། ལྕགས་སྟག་དཀར་པོ་སེང་གེ་ན་འདུག་ ཕི་ཛ་ལེན་ག་ཤོག་མནའ་མ་ཕི་ཛ་ལེན་ག་ཤོག་ང་ཚོ་སྨན་ཁང་འགྲོ་གི་ཡིན་ཟེར་ང་ལོན་སླེབས་བྱུང་། ལོན་སླེབས་ནི་དེ་ད་ཁོ་ཚོས་ཕི་ཛ་ཝི་ཛ་ལེན་ག་ཕྱིན། ལེན་ག་ཕྱིན་ནི་དེ་ཕི་ཛ་གོ་དེ་ཁོས་གང་གྲོད་ཁོག་ཆེན་པོས་མ་སྐྲག་པ། ད་ངུས་ན་བྱ་ཚང་སྔ་མོ་དེ་བྱ་ཚང་སྔ་དེ་བུ་སྐྱེས་ར་བ། གྲོད་ཁོག་ཆེན་པོ་ཆ་ཕོབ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 ་སེང་གེ་རུ། དེ་ནས་ཁོ་ནི་ཕི་ཛ་བོ་ཁུར་ནི་ཉེན་རྟོག་སྒང་ཏོག་མ་ཅིག་སྒང་ཏོག་ཏུ་ལྟོ་ཞིག་ཟ་ཁང་ཅིག་ཟས་ཡིན་ཏེ་ཁོ་རུ་ཁ་ཕི་ཛ་ལྟོ་ཟ་ཤེས་ཁོ་ཅིག་བྱེད་ར་མི་འདུག་བཙོག་པ་ཁོ་ཅིག་རྙང་མ་ཤ། ད་ཁོ་ལ་ཚོ་ལག་ཚོ་ལག་དེ་བྱ་ཚེ་ནང་བཞིན་བཙོག་པ་པུ་རི་རུ་བཏང་ཅི་བྱེད་ཡོད་མ་རེད། ད་འཕྲོད་བསྟེན་མ་བྱུང་ར་བ། ཁོ་ངུས་བྱ་ཚང་ཅི་ནི་རྒྱབ་ཏུ་བྱ་ཚང་དེ་བྱ་ཚང་དེ་ཁོ་ཁོག་པ་ལ་བུ་སྐྱེས། དེ་འདྲའི་ཤ་ཚོ། དེ་ཁོ་ནི་ཡང་དེ་བྱས་ནི་གང་ས། ཉི་མ་གཅིག་ཀུ་ལི་ཕྱིན་ཉི་མ་གཅིག་ཁོ་འདྲའི་བྱས་ནི་མེ་ཡི་ཁུར་ད་རུང་གང་བྱས་ནི་དེ་ཡང་ད་ན་སོང་། ན་ནི་ཁོས་གང་དེ་ཡོད་པས། གང་ས་ཁྱོ་ག་ཡོད་པས་དེ་མིག་བཏང་གི་མ་བྱུང་ཁོ་ནི་དེ་བྱས། རོ་ད། དེ་ནི་ཁོས་གང་ད་རང་གང་འདྲ་ཡིན་ན་ཚ་གང་ཡིན་བཙོག་པ་ཁོ་ལ་ནི་དམར་པོ་ཐོན་གྱི་འདུག་ནག་པོ་ཐོན་གྱི་འདུག་དེ་འདྲའི་བ་ཐོན་གྱི་གང་འདྲ་ན་ཚ་ཅིག་ཡིན་ན་དེ་འདྲའི་བ་ཅེ་སྨན་ཁང་ཁོ་རུ་དེ་ནི་ཉག་ནི་ཀ་བ་རྒྱུ་ས་བོག་ར་ཅོ་གབ་སེ་ཅོ་བོད་ཀྱི་ཁ་ནི་པུ་ར་རུ་ཁུ་ལ་ཐུ་བ་ཤོ་ནི་དེ་ནི། དེ་བོག་ར་གི་བུ་མ་ཞུ་དེ་ནས་འདྲེ་ཅེ་དེ་ཡིན། ཁོ་ན་བོད་པའི་མི་གཉིས་འདུག་བོད་པའི་མི་གཉིས་བྱས་ནས་པོ་གོ་ཁུ་གང་སྒང་ཏོག་ལ་སློང་རྒྱག་འདུག་མི་གཞོན་པ་གོ་སྨན་ཁང་ཁུལ་ད་མ་བྱས་དང་རྙེད་པ་ཆུང་ཆུང་རྐུ་མ་བརྒྱབ་ནས་འོ་རྩམ་དང་སྣུམ་དང་རྐུ་མ་བརྒྱབ་ཉིན་གུང་བཞག་རེད་བ། མཚན་ལ་ཁོ་སྐྱེལ་ག་འདུག་ད་ཁོ་ལ་མི་ཉན་པ་སྟེར་གྱི་ད། དེ་ཕོ་གོ་ངན་ལ་ཡ་སྒང་ཏོག་སློང་ག་ཕྱིན་ནས་དགོང་མོ་ཁོ་ཚོའི་པོ་གོས་ཟེར་ན་སོ་ཁེབ་སང་རེད་མ་སན་དོག་གྱོང་རེད་ཟེར་གི་པོ་བ་ར་ཆེན་པོ་འདུག་དེ་ཁོ་ཚོའི་རྫ་ལ་བཏང་ར་བོད་ལ་དེ་དགོང་དག་སྨན་ཁང་དམ་དྲག་མི་འདུག་ཁོ་ཚོའི་རྫ་ལ་བཏང་དེ་ཁོ་ལ་སྣུམ་བ་བྱུག་པ་བྱས་སྣུམ་བྱུག་པ་བྱས་དེ་འདྲས་བྱས་ནས་དང་ལ་གཡོག་བྱས་མ་དེ། པོ་ཁོས་རེས་གཟའ་རྐྱེན་གོས་སྔ་དྲོ་ཇ་ཕོར་པ་གང་གང་སྐྱེལ་གྱི་སྨན་ཁང་སླེབས་སླེབས་ལ་ཁོ་རུ་མེ་བཏང་ཐུབ་བ། ཇ་ཕོར་པ་གང་སྟེར་ཆུ་ཆེན་གང་སྟེར་མཁན་མ་བྱུང་། དེ་ནི་ཁོ་ནི་དེ་འདྲས་བྱས་ནས་དེ་ནི་སྐྱེས་པ་ལ་སྣུམ་བ་བཅུག་ཁོ་འདྲས་བྱས་སྨན་ཁང་ཁོ་རུ་ཉར་ནི་དེ་འདྲ། ཁོ་ཚོ་བོད་མིའི་ཁྱོ་ག་དེ་སྤུན་ཀྱག་བོད་མིའི་ཁྱོ་ག་རྒྱུག་པོའི་གདན་འདྲེན་དབང་ཕྱུག་སེང་གེ་ཡོད་ན་ཨ་ཁུ་སེང་གེ་ཡོད། ཨ་ཁུ་སེང་གེ་ན་རྒྱུག་པོའི་གདན་འདྲེན་དབང་ཕྱུག་དེ་ང་སྨན་ཁང་ནས་སྐུ་སྐྱིད་པ་སེ་ཞུ་ར་ཆི་ལེ་ང་མ་གཞིས་ཆགས་འགྲོ་ཡིན། ཁོ་གཉིས་གཉིས་ལ་ཞུ་བ་རྒྱབ་ཡིན། ཁྱོ་ག་ཁོ་ཚོ་ང་ནན་ཏན་བྱས་ནས་སྨན་ཁང་ཉར་ནས་ཡར་འགྲོ་བ་རེད། སྒང་ཏོག་ཡར་རེད་ཟེར་ཉོ་ལ་མ་དགོང་མོ་ལོག་འགྲོ་གི། ད་ཕིར་ག་འདྲས་སེང་གེ་ཚོ་བསམ་ཟིན་མ་བྱུང་། ཟིན་མ་བྱུང་། ཇ་ད་ཕོར་པ་གང་སྟེར་མ་བྱུང་། དེ་འདྲས་བྱས་བྱུང་ད། ཁོང་འདྲས་ཁྱེད་རང་ཕོར་པ་གང་སྟེར་མ་དེ་ནི་མི། བུ་མོའི་ཁྱོ་ག་རྒྱུག་པོའི་གདན་འདྲེན་དབང་ཕྱུག་དང་ཨ་ཁུ་སེང་གེ་ཡོད། ཁོང་ཚོས་དེ་པ་སེ་བོ་ཞུས། དེ་ད་གཞིས་ཆགས་ཡོང་བ་རེད། གཞིས་ཆགས་ཡོང་གང་ཁུ་ཁྱེད་མེད། ཕི་ཛ་བོ་རྒྱ་ལ་ཁུར། བོག་ར་བ་ཅིག་ནས་གབ་སེ་བ་ནི་འདྲ་ཅིག་དང་དུག་ལོག་བོད་ཀྱི་དུག་ལོག་འདྲ་ཚ་ཚ་ཁོ་ད་ལག་པ་རུ་བོག་ར་ཁུར། རྒྱ་ལ་ཕི་ཛ་ཁུར། དེ་ཡང་འདྲ་ཆོས་ཐོག་ཆེ་མོ་ཉ་མ་གཞིས་ཆགས་ལ་ཡོང་བ་རེད། གཞིས་ཆགས་གཞུང་གི་ཡ་ནི་པེ་ཤ་སྟེར་འགྲོ་གི། ཁོ་ཁུ་ཤེས་འདི་བཞིན་པེ་ཤ་ཁུ་ཤེས་གང་ཁུ་ཤེས་མེད། གང་ཁུ་ཤེས་རྒྱུ་ནི། དེ་ཡང་ནི་མ། ཡོང་ནི་དེ་མི་ནུ་རུ་ཁང་གླའི་ནུ་རུ་སླེབས་པ་རེད། ད་17་སླེབས་པ་རེད། ཨོ་ཁང་གླའི་17་དེ། ནུ་རུ་སླེབས་ནི་དེ་ནི་ཁོ་ནི་མི། ད་དེ། སྐུ་ངོ་བྱམས་པ་བརྩོན་འགྲུས་དང་གཞིས་ཆགས་སླེབས་སྒང་ལྟ་རྟོག་བྱེད་མཁན་སྐུ་ངོ་བྱམས་པ་བརྩོན་འགྲུས་དང་། སྐུ་ངོ་བྱམས་པ་བརྩོན་འགྲུས་དང་འབྲས་སྤུངས་སྐུ་ངོ་སྐུ་ངོ་གི་མིང་ལ་གང་ཟ། འབྲས་སྤུངས་སྐུ་ངོ་ཟེར་མཁན་ཅིག་ཡོད། ཁོང་ཚོ་ཡོང་ནི་དེ་ནང་ལ་དེ་ཨ་མ་དེ་ཟེར་སོང་། མནའ་མ་དང་བུ་ཁ་ཁ་ཡིན་ཟེར་སོང་། དེ་མནའ་མ་བུ་ཁ་ཁ་ག་འདྲས་ཆགས་པ་རེད་ཟེར་སོང་། མནའ་མ་བུ་ནས་འདྲས་ད་ག་དེ་འདྲས་ད་ཁོ་རང་ལྟ་བ་མ་ལེན་བྱས་དེ་འདྲས་དེ་འདྲས་ཆགས་སོང་ཟེར་བྱས་ནི་ཨ་མ་དེ་འདྲས་ལབ་པ་རེད་བ། དེ་ནས་ཁྱོ་ག་དེ་ལ་དྲིས་སོང་། དེ་ཁྱོད་མནའ་མ་དང་ཁྱེད་ཚོ་མ་འཆམ་པ་སྤུ་གུ་བ་ལ་ཤོར་ནས་གང་བྱས་སོང་ཟེར་སོང་། བྱས་ནི་དེ་ནི་ག་ས། སྔ་རྗེས་རྒྱབ་རྗེས་ད་རྗེས་སྤང་ལེན་བྱས་ན་བཟའ་ཚང་མི་ཡོང་བ་མེད་ཟེར་ཁྱོ་ག་དེ། ད་ཁོ་ལ་དེ་ད་བདག་ལ་དྲི་བ་བཀོད་སོང་། སྐུ་ཉིད་སྐུ་ངོས་མཁྱེན། ད་ཡིན་ན་རེ་བ་གང་རང་མེད། ད་ན་ནི་ལས་སོང་། གང་བྱས་ཆུ་ཕོར་པ་གང་སྟེར་མཁན་མ་བྱུང་། སྐུ་མཁྱེན་ད་ནི་ཐང་ཁེ་འདྲེ་མེད། བོད་དུ་ཕ་མ་སྤུན་ཟླ་པུ་ར་གཡུག་བཞག་ནས། མིའི་ལུང་པ་མནའ་མ་ལེན་པ་མནའ་མ་འབྲོག་པ་རེད་ཚུར་ཡོང་བ་ཡིན་གང་གུ་ཅི་མེད་ནུ་རུ། ཕ་མ་སྤུན་ཀྱག་ལུང་པ་གཅིག་པ་སེང་རྐང་རང་མེད་ད་ད། རྒྱ་གར་ཤི་ཐུགས་རྗེ་བཀའ་དྲིན་ད་ཁང་པ་འདི་ཅི་གནང་སོང་ནུ་རུ། པ་ལང་ཁོ་ག་རུ་པ་ལང་ཅིག་འདུག་ད་ཁོ་ག་སུས་གཞུང་གི་གནང་འཇོག་ཡིན་ན་ག་ན་དེ་ཉན་གོ་ན་དེ་ཅི་ཡོད་ང་ཚོ་ཤུ་གུ་ཤུ་སྐམ་ཅི་ཡོད། ཁོ་རུ་ཆེ་ཇུ་ཏ་དང་པང་གདན་ནི་བ་ཉལ་ཆུ་དེ་འདྲས་བྱས་ནི་སྐྱེ་བོ་ཉག་ཡིན། དེ་ཕི་ཟ་དེ་འོ་མི་ནུ་རུ་བྱས་པ་དང་དེ་མི་སྟོབས་ཤོག་བ་ཅིག་བྲིས་ང་ཚོ་སྟོབས་ཤོག་སྐུ་སྲུང་སྟོབས་ཤོག་ས་སྟོབས་ཤོག་བ་བྲིས། དེ་དག་ཐུག་དབང་དུ་མི་གང་གྲོད་ཁོག་མ་རྒྱག་དཀའ་ལས་མི་ད་དེ་གཞིས་ཆགས་ལས་མི་ད་རང་སྤོ་ཁོ་ཚོ་ཁྱོད་རང་གཞིས་ཆགས་མ་འགྲོ་ས། སྤོ་ཁོ་གཉིས་གཞིས་ཆགས་མ་འགྲོ་གཞིས་ཆགས་ཕྱིན་ན་དཔེ་དཀའ་ངལ་ཡོད་རེད། གཞིས་ཆགས་ལ་རེ་ཡོད་མ་རེད། བྱ་རྒོད་ཁོ་ཅིག་ཁང་པར་ཉར་ཡོད་རེད། ཆུ་མོ་བས། ཆུ་ཨ་མོ་ཀ་མོ་དྲན་གྱི་ཡོད་རེད་སྲིད་སྐྱོང་འདི། ད་རང་ཉག་པའི་གཉིད་ལམ་དང་ས་མང་པོ་ཅིག་ལ་ལུག་བ་ཅིག་མིང་འདུག་ཤིག་ཤིག་ཤིག་འགྲོ་གཉིད་ལམ་བསྟན་གི། ད་གཞིས་ཆགས་འགྲོ་ཉིན་ཁོ་རང་གནོད་བྱུང་། དེ་གཞིས་ཆགས་འོང་དེ་འདྲས་བྱས་ནས་ཡོང་ཡིན་རྒྱལ་བ་ཡེ་ཤེས་ཐུགས་རྗེ་བཀའ་དྲིན་གྱིས། དེ་ནི་འདྲས་བྱས་ནུ་རུ་སྐུ་སྲུང་གི་ཁོ་ཚོ་སྟོབས་ཤོར་བ་ཚུ་དེ་དེ་འདྲས་དེ་འདྲས་བྱས་ནས་དེ་འདྲས་ཨ་ནི་སེ་བྱས་སོ། ད་སྐྱོ་བོ་གྲུབ་བྱུང་། དེ་ནས་ཁོ་ནི་ཨ་ནི་སེ་རེད་དེ། ད་ཁོ་ཚོ་ཁྱོ་ག་དེ་ད་གང་ཡས་གང་ལྟ་བ་འོ་མ་བས་ད། ལུས་པོ་རྙིང་པ་སེམས་པ་རྩ་བ་རྒྱུག་ཤེས་གང་མི་འདུག་ཁོ་རང་བྱེད་མཁན་གཉིས་ཕ་གཅིག་ཁ་ཁ་ལོག་ས་ཆགས་སོང་། དེ་བཟའ་ཚང་ད་ད་ལ་ཁོ་ཚོ་མི་དམག་མི་རེད་དམག་མི་སོང་བ་ད། དེ་ད་བཟའ་ཚང་གསར་པ་བ་ཅིག་ད་ལ་ཁ་ཐུག་སོང་། གསར་པ་ཁ་ཐུག་ནི་དེ་ཁོ་ལ་ང་རང་ལ་བུ་གཅིག་དང་བུ་མོ་སྐྱེས་བྱུང་། ད་ཁོ་ནི་དེ་ཚོ་ཅིག་སྐྱིད་ངོ་བ་སོང་ད་སྐྱིད་པའི་ཉི་མ་དེ་ཤར་སོང་། ད་ཕི་ཟ་ཁོ་ད་ད་ཁྱོ་ག་ངའི་མ་གི་ཀ་མ་གི་བུ་བ་ད་ད་ལོ་དེ་རེད་49་བ་ཅིག་རེད། ད་50་ཟིན་འགྲོ་ཡོད་པ་ད་དེ་སྤུ་གུ་བུ་གཅིག་དང་བུ་མོ་གཅིག་སྐྱེས་སོང་། དེ་ད་རང་ནུ་རུ་གཟུགས་པོ་ཐང་གི་ཆེ་དཀའ་ལས་རྒྱབ་དཀའ་ལས་རྒྱབ་དཀའ་ལས་རྒྱབ། དཔེ་ཡག་པོ་ཆགས་སོང་། དཀོན་མཆོག་བཀའ་དྲིན་ཨ་མ། རྒྱལ་བ་ཡེ་ཤེས་ཐུགས་རྗེ་བཀའ་དྲིན་ཅན་རེད་ཟེར། རྒྱལ་བ་ཡེ་ཤེས་ནུ་ཁུ་ཆེ་ནི་ད། ད་དེ་ནས་གང་ད་དོ་རུ་དཀའ་ལས་རྒྱབ་པ་རེད། དཀའ་ལས་རྒྱག་ཐུབ་མཁན་ཁོ་འདྲ་ཡིན། དཀའ་ལས་རྒྱབ་དཀའ་ལས་རྒྱབ་སེམས་ཅན་མང་དྲགས་ཡ། ཁོ་རང་ཞིང་ཁ། མ་མ་ཧོ་ནོ་བཏབ་ཡ་བ་ཡ་ད་ཧ་བ་བཏབ་ས་ཁར་ཞིང་ཁ་བཏབ། དཔེ་ཡག་པོ་ཆགས་བྱུང་། དེ་ནས་ད་ཁང་པ་ཡོད་ཁོ་རུ་ཡ་ན་ཡོད་པས། ནི་ནི་ད་ཡ་ཁྱོ་ག་ཁ་ཐུག་ནི་ཡ་ཕྱིན་པ་རེད་བ་61་ཡིན། 61་དུ་ད་མི་ཁོ་ཚོ་བི་ཁྱོ་ག་དེའི་ནང་སྒོ་ད་ཁ་ཁ་ཆགས་ཡ་རུ་མི་ག་གཅིག་ལས་མི་འདུག་ཐོབ་ཐང་མི་ག་གཅིག་ལས་གཅིག་ཏུ་ང་ཚོ་སྡོད་ཤེས་མི་འདུག་ཨ། དེ་ནས་ཁོ་འདྲས་བྱས་ནས་དྲུག་པ་ལ་གཅིག་སྤོས། ད་དྲུག་པ་རུ་མིའི་ནང་གཡས་སྐྱོར་བ། སོ་སོ་འགྲིག་ན་སྤུ་གུ་ཐོབ་ལ་འགྲིག་གི་མི་འདུག་ཨ། དེ་ཡང་ལྔ་པའི་ནི་ལ་མ་ས་ཆ་བ་སྤྲད་ནི་ལྔ་པའི་ནི་མ་ས་ཆ་བླངས། དེ་འདྲས་བྱས་ད་དེ་རིང་ཁ་སང་རྒྱལ་བ་ཡེ་ཤེས་ཐུགས་རྗེ་ང་སྐྱིད་པོ་ཡོད། སྐྱིད་པོ་ཡོད་ལ། སྤུ་གུ་བུ་མོ་མོ་ཕྱི་རྒྱལ་ལ་ཡོད། སྤུ་གུ་གཅིག་བུ་གཅིག་ངའི་མ་ཁྱོ་གི་འོ་མི་ཚང་གྲོང་པ་མནའ་མ་མག་པ་བསྟེན་ཡོད། སྤུ་གུ་གཅིག་ད་རང་ནང་ནས་ཡོད། ད་དེ་ང་སྐྱིད་པོ་ཡོད། ལོ། དེ་དེ་འདྲས་མ་འདྲས། འགོ། སྐུ་དྲིན་ཆུང་ཕྱིན་པ་ཡིན། ཨ་མ། སངས་རྒྱས་ཁོང་སྐུ་དྲིན་གྱིས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དཀོན་མཆོག་ཁོང་སྐྱོབ་སྐྱོབ་རེད་ད། ཨ་མ། ཉེ་རང་། ཁོང་བཀའ་དྲུག་རེད་ད། བདེན་པའི་མཐའ་ཟིན་སྐྱབས་བཅོལ་ཞུ་རྒྱུ་བ་མ་རེད། བདེན་པའི་མཐའ་ཟིན་མཐའ་ས་ཡོང་གི་དཀོན་མཆོག་གི་ལམ་སྟེང་གི་དཀོན་མཆོག་སྐྱབས་བཅོལ་འགྲོ་ས་མོ་བ་ད། འོང་ཞེས་ཐང་མ་གཅིག་སྐྱབས་བཅོལ་ཞེས་ཉམས་ཁེ་བཟང་ཚོ་ཡང་སྐྱབས་བཅོལ་ཞེས། དེ་མ་འོངས་པ་གང་འགྲོ་མ་རེད། རྒྱུ་དང་ལང་ཀ་རྒྱལ་བའི་བཀའ་སྒྲུབ་ད་སྐྱིད་པོ་རང་ཤུགས་རེད་ལོ། དེ་འདྲས་གནང་ར་སྐུ་སྐྱིད་ཉེ་ར་ལོ་ཆུང་ཆུང་དེ་ལོ། དེ་འདྲས་གནང་ར། དེ་མོ་ལ་ཁོ་བདེན་པའི་མཐའ་ས། ད་རང་འཇོན་ཐང་པ་ཐང་མེད། མེད་དེ་ཡིན་ན་དཀོན་མཆོག་གིས་གནང་དཀོན་མཆོག་དེ་རིང་ཁ་སང་སྐྱིད་པོ་རྒྱག་འོང་རྒྱལ་བའི་ཤུགས་ཐུགས་རྗེ་བཀའ་དྲིན། དེ་འདྲས་ཡིན་ལ། ད་སྐྱག་རྫུན་དང་དེ་འདྲའི་གང་རང་མེད། དྲང་པོ་དྲང་བཞག་བླ་མ་དཀོན་མཆོག་བདེན་པའི་མཐའ་ཟིན་གྱི་རྩ་འོང་གི་ར། ད་དེ་རིང་ཁ་སང་མོ་མ་སྡོད་ས་སྐྱིད་པ་ལ་ཨ་མོ། བརྒྱ་ཆ་ཅིག་ཡོད་རེད། ཆུ་རྩ་ན་གང་ག་པུ་ར་རྩ་ན་ཚལ་འདེབས་ན་སོང་གི་བརྗོད་ན་གང་ཅི། སྐྱིད་དྲག་ཡ་ཡོད་ར། དེ་འདྲའི་གནང་ར་འོང་ག་དེ་སྐད་ཆ་དེ་འདྲ་ཅིག་ཡིན་ད། ཕར་འགྲོ་ཤེས་ན་ནི་དགོངས་དག་ད་སྐྱོ་བོ་བྱེད་འདུག་བ། སྐྱོ་བོ་བྱེད་སྐྱོ་ཡིན། ཐུགས་རྗེ་ཆེ། དེ་རིང་ཁ་སང་ཨོ་ཙི་ཡོད་སྐྱོ་ཁ་ཉང་ཚོ་འདྲ་བ་ཕྱིན། ད་སྤུ་གུ་མཐོང་ཤེས་མི་འདུག་མི་མཐོང་ཤེས་མི་འདུག་ད་སྐྱིད་དང་སྦག་སྦག་ལ་ད་གཡུག་སྟེ། དུས་ཚོད་གང་དུས་ཚོད་ཨ། དེ་མི་ཚང་རེ་རེ་ལ་སྦག་སྦག་གཉིས་གསུམ་ལ་འདུག་ཨ། གཅིག་ཕྱི་རྒྱལ་ཕྱིན་སྦག་སྦག་ཡོང་གི་རེད་བ། གཅིག་སོ་ཏྲ་སང་ཚེ་སྦག་སྦག་ཡོང་གི་རེད་བ། དེ་གང་། ད་སྤུ་གུ་གཉིས་མི་འདུག་གཅིག་གཉིས་ཧང་སང་གི། དེ་ཨ་ཙི་ཉེ་རང་བང་སང་ཕྱིན་གང་ཡོང་། བང་སང་གི། བུད་མེད་ཚོ་གི་བང་སང་བྱེད་དེ་ལ་བལྟས་ནས་སྤུ་གུ་བཟོ་གི་མ་རེད་ད། བུད་མེད་བང་སང་བྱེད་ད་སྤུ་གུ་བཟོ་གོ་རེད་ཟེར་གི་མ་རེད། སོ་སོ་སྐྱིད་པོ་ཉལ། སྐྱིད་པོ་བྱེད་ཀྱི་ཟེར་རེད་མི་འདུག་ད་རིག་གཞུང་རྒྱ་བ་ཞིག་ལ་སྤུ་གུ་དགོས་རེད་སྤུ་གུ་དགོས་རེད་བསམ་བསམ་བློ་ཡོད་མ་རེད། དགོངས་པ་རྒྱུན་མ་ཚོམ་ད། ང་ད་དགོངས་པ་གསུང་བ་མེད་ཨ་མ་ལགས། ང་རང་སྤུ་གུ་ལྔ་ཡོད། ཨོ་ཏག་ཏག་དེ། ཨོ་ཏག་ཏག་དེ་མ་སོང་སྤུ་གུ་བརྒྱད་བརྒྱད་ལྔ་ལྔ་དྲུག་དེ་འདྲའི་ཚ་མོ་འདུག་ཨ། ཇེ་འགའ་གཅིག་གཉིས་དོ་དེ་ལ་རྒྱུ་ནི་ཡོད་མ་ཚ། གང་ཚོ་ར་ཡིན་མི་སྲིད། ལོ་10སྤུ་གུ་བྱུང་ཡོད་མ་རེད། ལོ་10སྐབས་ལ་སྤུ་གུ་བརྒྱད་བརྒྱད་ད་དེ་ཚོའི་སྤུ་གུ་བྱུང་ཡོད་མ་རེད། སྤུ་གུ་མི་འདུག་བ་ཕྱུགས་མི་འདུག་སྐྱིད་འདུག་སྐྱིད་དང་སྦག་སྦག་དུས་ཚོད་གང་ཡིན་ན་གང་ཤེས་ཧ་མ་གོ། ཡར་འགྲོ་ས་མར་འགྲོ་ས་གང་ཤེས་ཧ་མ་གོ། སྐྱིད་དང་སྦག་སྦག་འདུག་ད། ཨ་ཅག་བུ་ཁྲིད་མ་གི་འདུག་བ་ནང་ལ་མ་གི་བླ་མ་དེ་མ་གི་འགྲོ་སོང་། མ་གི་ཕེབས། སྐད་བཏང་ག་མ་གཏོགས་མ་གཏོགས་མང་འདུག་ནང་ལ། ནང་རང་།